ལེ་ཚན་སྔོན་མའི་ནང་རྒྱལ་ཁབ་རིམ་པའི་སྒྲུང་པ་ཟླ་བ་གྲགས་པ་ལགས་ཀྱིས་ང་ཚོ་ལ་ཁོང་ལ་ཐོག་མར་གེ་སར་སྒྲུང་ཇི་ལྟར་བབས་པའི་ངོ་མཚར་གཏམ་རྒྱུད་དང་། དེ་བཞིན་དུ་པྲ་སྒྲུང་དང་གཏེར་སྒྲུང་། རྟོགས་པ་ཉམས་འཆར་གྱི་སྒྲུང་། སྒྱུ་སྒྲུང་སོགས་ཀྱི་སྐོར་ངོ་སྤྲོད་མདོར་བསྡུས་ཤིག་གནང་ཡོད། འོ་ན་སྒྲུང་པ་ཟླ་བ་གྲགས་པ་ལགས་ཀྱི་སེམས་ནང་ལ་གེ་སར་རྒྱལ་པོ་དང་གེ་སར་སྒྲུང་དེ་ཅི་འདྲ་ཞིག་ཡིན་གྱི་རེད་ཟེར་ན། འཆད་ཁྲིད་སྒྲོན་མེའི་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭར་སོང་ནས་ཡུལ་ཤུལ་ཁུལ་གྱི་རྒྱལ་ཁབ་རིམ་པའི་སྒྲུང་པ་ཟླ་བ་གྲགས་པ་ལགས་གདན་དྲངས་ཏེ། སྒྲུང་པའི་སེམས་ནང་གི་གེ་སར་ཅེས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། འོ་ལགས་སོ། ཐེངས་གཉིས་པ་དེ། སློབ་གྲོགས་རྣམ་པ་ལ་གེ་སར་རྒྱལ་པོ་གི་སྐོར་ནས་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས་གླིང་རྗེ་གེ་སར་རྒྱལ་པོ་ཞེས་པ་འདི་ད་ཚང་མ་གི་མཁྱེན་གསལ་ལྟར་དགོངས་གསལ་ལྟར་རེད། དེ་ནས་དེ་འདྲ་ཡིན་དུས་དེ་ལ་གླིང་གེ་སར་རྒྱལ་པོ་ན་ཁོ་རང་ཉིད་ཀྱི་བསམ་ཚུལ་ན་ཀྱི་ལོ་རྒྱུས་ཐོག་གི་མི་སྣ་རང་བཞིན་ཞིག་ཡིན་བསམ་གྱི་ཡོད། དེ་ཡིན་གྱི་གི་སྒྲུབ་བྱ་དེ་ག་འདྲ་ཡོད་ཟེར་ན། སྔོན་ཆད་འདྲ་ཡིན་ན་ངི་གི་ད་བོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་མང་པོ་ཞིག་གི་ནང་ལ་ཡང་ཀྱི་གེ་སར་མང་པོ་ཞིག་བསྟན་བཞག་ཡ་འདུག་འོན་ཀྱང་གླིང་རྗེ་གེ་སར་རྒྱལ་པོ་ཁོང་གི་ཀྱི་ལོ་རྒྱུས་གསོན་ཉམས་ལྡན་པ་གི་གང་མི་ཚད་པ་མདོ་དབུས་ཁམས་གསུམ་ས་ཆ་སོ་སོ་ལ་ཀྱང་མང་པོ་ཞིག་དངོས་གནས་དྲང་ནས་གསོན་ཉམས་ལྡན་པ་མང་པོ་ཞིག་ཡོད་པ་རེད། ག་འདྲ་ཞིག་ཡོད་པ་རེད་ཟེར་ན། དཔེར་ན་ཐོག་མར་དུ་གླིང་རྗེ་གེ་སར་རྒྱལ་པོ་ཞེས་པ་འདི་ནི་གདུང་རུས་སྨུག་པོ་ལྡོང་ལ་ཆད་པ། བོད་རུ་ཆེན་བཞི། ང་ཚོ་མི་ཚ་སྒ། ཨ་ཅག་འབྲུ། སྨུག་པོ་ལྡོང་། སེ་བོ་བཀྲ་ཟེར་ད་བོད་ཀྱི་རུ་ཆེན་བཞི། རུ་ཆེན་བཞི་གི་ནང་ནས་སྨུག་པོ་ལྡོང་གི་རུས་ལ་གཏོགས་པ་དང་། དེ་བཞིན་དུ་ཡབ་སུ་ལོང་རྒྱལ་པོ་དང་ཡུམ་འགོག་བཟའ་ལྷ་མོ་གཉིས་ཀྱི་སྲས་སུ། དེ་ནས་རབ་བྱུང་11པ་ས་ཕོ་སྟག་གི་ལོ་ལ་ས་སྐྱེ་སུ་ཡ་གི་ཁམས་མདོ་ཁམས་སྡེ་དགེ་གི་ཡུལ་ལ་སྐུ་འཁྲུངས་པ་རེད། དེ་ནས་གླིང་གེ་སར་རྒྱལ་པོ་ཁོང་གི་སྐུ་འཁྲུངས་ས་གི་ས་དེ་ད་ཆུ་གཉིས་ལ་ཆར་མ་བརྡབས་འདྲ། བྲག་གཉིས་ལ་མདའ་སྒྲོ་བརྒྱབ་འདྲ། སྤང་གཉིས་ལ་བ་དན་འཕངས་འདྲ། བྲག་འབར་བ་འདྲ་བའི་རྩ་བ། ཀླུ་དུང་ཁྱུང་དཀར་པོའི་ཆུ་མིག་གི་རྩ་ལ་གླིང་རྗེ་གེ་སར་རྒྱལ་པོ་གི་སྐུ་འཁྲུངས་ཡོད་པ་རེད་ཟེར་ནས་སྔོན་ཆད་ད་སི་ཁྲོན་གི་དེ་སྡེ་དགེ་པར་ཁང་གི་ནང་ལ་ད་ཤིང་པར་བརྒྱབ་བཞག་བཞིན། དེ་ནས་འཁྲུངས་ལན་མེ་ཏོག་ར་བ་དང་ལྷ་ལུང་གབ་ཙེ་གི་སྐུ་ད་མང་པོ་ཡོད་རེད། དེ་གི་ནང་ལ་དེ་འདྲ་ཞིག་འཁོད་ཡོད་རེད། དེ་ནས་ང་རང་གེ་སར་རྒྱལ་པོ་གི་སྔོན་ཆད་ག་རེ་ཟེར་གི་རེད། སྐུ་འཁྲུངས་ས་དེ་ཡིན་དང་མ་ཡིན་སྔ་མོ་ང་རང་གི་སེམས་ལ་དོགས་པ་འདྲ་བོ་སོང་། དེ་གི་རྗེས་ནས་ང་རང་གླིང་གེ་སར་གི་འཁྲུངས་ས་དེ་ང་རང་ཧ་གོ་གི་འདུག་བསམ་ནས་ང་རང་སོང་བ་ཡིན། འགྲོ་ཡོང་དུས་དེ་ལ་ང་རང་གི་ཁམས་ཡུལ་ཤུལ་གི་ས་ཆ་ནས་མཁས་པ་མང་པོ་ཡོད། འགོ་ཁྲིད་ཡོད། བླ་མ་ཡོད། མང་པོ་ཡོད། ད་ང་རང་ཚོ་དེ་ན་མཉམ་གཅིག་ཏུ་འགྲོ་ཡོང་དུས་དངོས་གནས་དྲང་གནས་ཀྱི་ཀྱེ་དགེ་རྒན་ཚོ་གི་མིག་ནས་མཆི་མ་ཤོར་དགོས་ཡ་ཞིག་འོ་ད་དེ་འདྲ་ཞིག་དངོས་གནས་དྲང་གནས་ད་ས་ཆ་སྐྱིད་པོ་ཞིག་གསོན་ཉམས་ལྡན་པ་ཞིག་འདུག་ཟེར། དེ་འདྲ་ཡིན་དུས་དེ་ལ་དེ་དང་དེ་བཞིན་དུ་གེ་སར་རྒྱལ་པོ་ཁམས་སྡེ་དགེ་ཨ་སོག་རྩྭ་ཐང་ནས་སྐུ་འཁྲུངས་ཏེ། སྐུ་ཡི་འཚར་ལོངས་དེ་ག་ནས་སོང་བ་རེད་ཟེར་ན་མགོ་ལོག་གི་ཡུལ་ནས་སོང་བ་རེད། ད་དེའི་སྐབས་སུ་ལ་གེ་སར་རྒྱལ་པོ་ཁོང་མ་བུ་གཉིས་པོ་དེ་ཨ་ཁུ་ཁྲོ་ཐུང་གཙོ་བོར་བྱས་པའི་གླིང་གི་ཕུ་ནུ་རྣམས་ཀྱིས་གནས་སྐབས་རྨ་སྨད་གཡུ་ལུང་སུམ་མདོ་ལ་མར་མཐའ་བུད་གཏོང་དགོས་ཟེར་ནས། འོ་དེ་ནས་ཁོང་མ་བུ་གཉིས་མར་མཐའ་བུད་གཏོང་བཞག་པ་འོ་ད་དེ་འདྲ་ཡོད་རེད། དེ་ནས་ཁོང་མ་བུ་གཉིས་མར་མཐའ་བུད་གཏོང་ས་གི་ས་དེ་གང་ས་གང་ལ་ད་དེ་འདྲ་ཞིག་གི་ངོས་འཛིན་གི་འདུག་ཡིན་ན་ཡང་ད་དགུང་ལོ་13གི་སྟེང་ནས་13རྡོ་རྗེ་སྲིན་པོའི་འཕྲུལ་ལ་ཟིན་ནས་འདི་གླིང་དཀར་གྱི་རྟ་རྒྱུག་རྟ་རྒྱུག་གི་མགྱོགས་དར་དང་པོ་བླངས་ནས་གསེར་ཁྲི་གི་གོ་འཕང་གནང་པ་རེད་ཟེར། ད་གེ་སར་གྱི་གསེར་ཁྲི་དེ་ད་ལྟ་གང་ན་ཡོད་རེད་ཟེར་ན། གེ་སར་གྱི་གསེར་ཁྲི་དེ་ཁམས་ཡུལ་ཤུལ་ཆུ་དམར་ལེབ་ལ་ཡོད་རེད། ཆུ་དམར་དམར་ཏོག་ཟེར་ཡ་དེ་ན་ཡོད་རེད། རྟ་མགོ་ཀི་ར་རྫ་ལ་བཏེགས། རྟ་ཐང་ཨ་ཡི་དུས་ལ་བཏེགས། ལྟད་མོ་ལྷ་རི་མགོ་ནས་ལྟ། གསུང་ཆོས་ཀླུ་རི་མགོ་ལ་ཟེར་ཟེར། དེ་ཚོ་ཚང་མ་ད་ལྟ་ས་ཆ་དེ་མ་འགྱུར་ཡོད་མ་རེད། ཚང་མ་དེ་ཡོད་རེད། དེ་ནས་གེ་སར་གྱི་གསེར་ཁྲི་གི་ཤུལ་དེ་ད་ལྟ་ཡང་ཡོད་རེད། དེ་ན་ལ་ད་ལྟ་གི་རྨ་སྟོད་ཡུལ་ཚོ་གི་ད་སྔོན་ཆད་ཧྲུའུ་ཅི་ཞིག་ཡོད་རེད། འོ་ད་དེ་ཁོ་རང་གི་ཀྱི་མཐོང་མཆན་བྱས་ནས་ཅིག་ཡར་ལ་སླར་གསོ་བྱས་ཡོད་རེད། དེ་ན་ལ་གེ་སར་གྱི་ལྷ་ཁང་དང་སྐུ་མང་པོ་ཞིག་བཞེངས་ཡོད་རེད། ད་ལྟ་དངོས་གནས་དྲང་གནས་དེ་ལ་གསོན་ཉམས་ལྡན་པ་ཞིག་ཡོད་རེད། འོ་གེ་སར་གྱི་སྐུ་འཁྲུངས་ས། གེ་སར་གྱི་གསེར་ཁྲི། འོ་ད་དེ་འདྲ་རེད། མཚན་གེ་སར་ཟེར་ཡ་དེ་ཐོགས་ས། འོ་ད་དེ་འདྲ་ཅིག་རེད། དེ་ནས་མཐའ་མཇུག་གེ་སར་རྒྱལ་པོ་ཁོང་། དེ་ནས་ཁོང་འདས་པའི་གི་དུས་སུ་ཁོང་གི་གདུང་བམ་དེ་ག་ན་ཡོད་རེད་ཟེར་ན། ཡང་ཁམས་ནང་ཆེན་རྟ་རྣ་དགོན་ལ་ཡོད་རེད། ཁམས་ནང་ཆེན་སྟག་སྣ་དགོན་ལ་ཡོད་རེད། གེ་སར་རྒྱལ་པོ་ཁོང་གི་གདུང་འབུམ་ཡོད་པ་མ་ཚད་པ་གླིང་གི་དཔའ་ཐུལ་30་གི་གདུང་འབུམ་ཚང་མ་དེ་ཡོད་པ་རེད། ད་ལྟ་ཚང་མ་དེ་མཇལ་རྒྱུ་ཡོད་རེད། རི་རྩེ་རི་རྩེ་ཞིག་ལ་ཡོད་རེད། རི་རྩེ་མཐོན་པོ་ཞིག་ལ་ཡོད་རེད། འོ་ཡ། དེ་ནས་གླིང་ཆེ་བརྒྱད་ཆེ་བརྒྱད་ཀྱི་གདུང་འབུམ་ཡོད་རེད། འབྲིང་རྒྱུད་འབྲིང་རྒྱུད་ཀྱི་གདུང་འབུམ་ཡོད་རེད། ཆུང་རྒྱུད་ཆུང་རྒྱུད་ཀྱི་གདུང་འབུམ་ཡོད་རེད། དེ་རང་རང་སོ་སོ་ལ་ཁོ་ར་ལ་ལ་ཁ་ཡག་ཡོད་རེད། ལ་ལ་ཁ་ཡག་མི་འདུག་རིག་གསར་གྱི་སྐབས་སུ་ལ་ཀྱེ་ཉམས་རྒུད་ཏོག་ཙམ་སོང་ས་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་གླིང་གི་དགོན་པ་དེ་ཐོག་མར་དུ་དེ་ནས་ལྷོ་སྟག་སྣ་དགོན་ཟེར་བ་དེ་རེད། ལྷོ་སྟག་སྣ་དགོན་པའི་གི་ནང་དུ་ན་ལ་སྔོན་ཆད། རིག་གསར་མ་བརྩིས་པའི་སྔོན་དུ་ན་ལ་གླིང་གི་ཕ་འབུམ་དམ་པ་12་དང་དེ་བཞིན་དུ་དཔའ་ཐུལ་30་རེ་རེ་ལ་དེ་ནས་ཁོང་རྣམ་པ་གི་དེ་ནས་སྐུ་འབུམ་རེ་རེ་ཕ་འབུམ་རེ་རེ། དེ་བཞིན་དུ་གི་སེང་ལྕམ་འབྲུག་མོ་གི་དུང་ཆབ། འདན་མ་དང་ཤན་པའི་གི་རྨོག་གླིང་གེ་སར་རྒྱལ་པོ་རྡོ་རྗེ་ཚེ་སྒྲུབ་ཕུག་ནང་ལ་ཁོང་བཞུགས་བསྡད་པའི་སྐབས་སུ་ལ་གེ་སར་རྡོ་རྗེ་ཚེ་རྒྱལ་གྱི་མཚོན་ཆ་སྐར་མ་རྒྱལ་ཤར། ཕུ་མོ་སྦ་དམར་ལེབ་ཆེན། ཁྲོམ་ཐང་ཉ་མོ་གཤོག་སྒྲོ། དེ་བཞིན་དུ་གི་ཀྱེ་གླིང་གི་སྔོན་ཆད་ཀྱི་གནའ་རྫས་མང་པོ་ཞིག་ད་ལྟ་ཡང་མཇལ་རྒྱུ་ཡོད་རེད། མང་པོ་ཞིག་ད་ལྟ་ལྷག་བསྡད་ཡོད་རེད། དེ་དང་དེ་བཞིན་དུ་སྣང་ངུ་ཡི་དྭགས་ཀྱི་གདུང་འབུམ། ད་ལྟ་དེ་གི་ནང་དུ་ནི་ལ་སྣང་ངུ་གི་ཤོག་སྣ་ངོ་ལ་སྲས་བྲིས་བཞག་པ། ཁ་བཟང་ལ་སྣང་ངུ་ཡི་དྭགས་ཀྱི་འབུམ་ཟེར་ཡ་ཞིག་ད་ལྟ་དངོས་སུ་ཡོད་རེད། དེ་དང་མ་ཚད་པ་གི་འབྲུག་མོ་གཡུ་མདོག་ཟེར་ཡ་ཞིག་ཡོད་རེད། འབྲུག་མོ་གཡུ་མདོག་ཟེར་ཡ་དེ་ལ། སེང་ལྕམ་འབྲུག་མོ་མོ་རང་ལོ་རྒས་པའི་གི་སྐབས་སུ་ལ་ད་ང་རང་འཆི་ལ་ཉེ་འདུག་ཟེར། ང་རང་འཆི་ལ་ཉེ་འདུག་པས་ང་རང་གི་མདོག་རྒྱས་སྟངས་པ་དེ་གཡུ་གི་བྲི་དགོས་ཟེར། ད་ང་རང་གི་སྐྱེ་དགོས་ཡིན་ཟེར་ནས་དེ་མོ་རང་གིས་བྲིས་ཡོད་པ་རེད་ཟེར། འབྲུག་མོ་གི་གཡུ་མདོག་དེ་རིག་གསར་སྐབས་སུ་ཉམས་ཆག་མ་སོང་པ་ད་ལྟ་ཚང་མ་དེ་སྟག་སྣ་དགོན་ལྷག་བསྡད་ཡོད་པ་རེད། འོ་ཡ། ད་དེ་ཚང་མ་དེ་གཡུ་གིས་བྲིས་ཡོད་པ་རེད། ཤོག་སྣ་གི་ངོས་ལ་གཡུ་གིས་བྲིས་ཡོད་པ་རེད། ད་དེ་རྒྱ་ཆེན་པོ་ཆེན་པོ་ཞིག་ཡོད་རེད། དེ་དང་དེ་བཞིན་དུ་གི་ཀྱེ་གེ་སར་གི་སྐབས་སུ་ལ་ཀྱི་གནའ་རྫས་མང་པོ་ཞིག་དངོས་གནས་དྲང་གནས་སྟག་སྣ་དགོན་པ་ལ་མཇལ་རྒྱུ་ཡོད་རེད། ཁྱེད་རྣམ་སློབ་གྲོགས་རྣམ་པ་ཐེངས་རྗེས་མ་ཁྱེད་རྣམ་པ་ལ་དེ་ལ་ག་རེ་ཟེར་གི་རེད་གི་ཀྱེ་དགའ་གུས་དང་མོས་པའོ་མཇལ་འདོད་འོ་ད་དེ་འདྲ་ཅིག་ཡོད་པ་ཡིན་ན། ཁྱེད་རྣམ་པ་ཁམས་ཡུལ་ཤུལ་ལ་སོང་དང་། གེ་སར་གི་སེང་ཁྲི་དང་དེ་བཞིན་དུ་གི་ད་ལྟ་དཔའ་རིས་30་གི་གདུང་འབུམ་ལ་སོགས་པ་དེ་མཇལ་རྒྱུ་ཡོད་རེད། དངོས་གནས་དྲང་གནས་མཇལ་རྒྱུ་ཡོད་རེད། དེ་དང་མ་ཚད་པ་གི་གེ་སར་རྒྱལ་པོ་ཁོང་གིས་ཡ་རྟག་ཏུ་རྫུ་འཕྲུལ་ལ་མངའ་བརྙེས་པ་རེད། དེ་ན་ཡང་ཁོང་ལ་ངེད་ཀྱི་བོད་གཏམ་དཔེ་ཡོད་བ། ཀརྨ་པ་ལ་ཀ་ཧ་ཡར་ཙམ་མི་དགོས་ཟེར་ཞིག་ཞིག་ཟེར་ཡོད་བ། དེ་ལྟ་བུ་ཡིན་གྱི་རེད། རེད་དེ་ན་གླིང་གེ་སར་རྒྱལ་པོ་ལ་རྫུ་འཕྲུལ་ཡོད་རེད། ནུས་པ་ཡོད་རེད། རེད་དེ་ན་ཁོང་ལ་ཀྱེ་དངོས་གནས་དྲང་གནས་ཀྱི་མི་ཡི་ཤ་ཚུགས་སུ་སོང་སོང་དུས་དགེ་རྒན་ཟེར་དགོས་ཀྱི་རེད་བ། གླིང་གེ་སར་རྒྱལ་པོ་ཁོང་གི་དགེ་རྒན་དེ་གང་རེད་ཟེར་ན། རྨུ་རྡོ་ཛྙཱ་ན། རྨུ་རྡོ་ཛྙཱ་ན་ཟེར་བ་དེ་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཞིག་བོད་ལ་མར་སོང་ཡོད་བ། རྨུ་རྡོ་ཛྙཱ་ན་ཟེར་བ་འདུག་བ། འོ་དེ་དང་གེ་སར་རྒྱལ་པོ་གི་དགེ་རྒན་ཞིག་བསྟེན་ས་འོ་ད་དེ་འདྲ་ཅིག་གི་དངོས་གནས་དྲང་གནས་ཡོད་རེད། དེ་མ་ཚད་པ་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་གེ་སར་གཉིས་དུས་རབས་གཅིག་པའི་མི་ཡིན་པ་དང་མ་ཚད་པ་གེ་སར་དང་འབྲོམ་སྟོན་གཉིས་སློབ་གྲོགས་ཡིན་པའི་གི་སྐོར་ནས་ཡོད་རེད། འོ་ཡ། དེ་གེ་སར་གི་སློབ་གྲོགས་དང་དགེ་རྒན་ཡིན་པའི་གི་སྐོར་ནས་ད་དེ་འདྲ་ཅིག་ངས་མང་པོ་ཞིག་བཤད་རྒྱུ་ཡོད་རེད། དེ་ན་དེ་རིང་དུས་ཚོད་ལ་བརྟེན་ནས་ངས་ཁྱེད་རྣམ་པ་ལ་ཞུ་ཐུབ་ཀྱི་མི་འདུག། གོང་དེ་གེ་སར་རྒྱལ་པོ་ནི་དུས་རབས་11་པའི་ནང་སྨུག་པོ་ལྡོང་གི་རྒྱུད་པར་ཡབ་སུ་ལེན་དང་མ་འགོག་བཟའ་གཉིས་ཀྱི་སྲས་སུ། ཁམས་སྡེ་དགེ་ཨ་ཤུ་རྩྭ་ཐང་དུ་སྐུ་འཁྲུངས་པ་དང་། མགོ་ལོག་ནས་འཚར་ལོངས་བྱུང་ཞིང་མཐར་བདུན་པོ་ནང་ཆེན་རྟ་ནག་དགོན་པར་བཞུགས་པའི་སྐོར་གསུངས་ཡོད། འོ་ན་གེ་སར་རྒྱལ་པོ་དེ་ལོ་རྒྱུས་མི་སྣ་ཞིག་ཡིན་པ་ད་རུང་བདེན་དཔང་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་ནས་གེ་སར་ལ་ཡང་བླ་མ་ཡོད་དགོས་ཀྱི་ཡོད་རེད། གེ་སར་གྱི་བླ་མ་དེ་ག་རེ་རེད་ཟེར་ན། ཀློང་ཨ་མར་ཟངས་ཆུང་འདྲེན་སྐོར་ཟེར་བ་རེད། ཀློང་ཨ་མར་ཟངས་ཆུང་འདྲེན་སྐོར་ཟེར་ཡ་དེ་ག་རེ་རེད་ཟེར་ན། གྲུབ་ཐོབ་ཆེན་པོ་བ། རྒྱ་གར་ནས་མར་སོང་ཡོད་པ་གྲུབ་ཐོབ་ཆེན་པོ་བ་ཡོད་པ་རེད། དེ་ངེད་ཀྱིས་ཐོག་མར་དུ་རྒྱ་གར་ནས་མར་བོད་ལ་སོང་བའི་སྐབས་སུ་ལ། གླང་ཐང་སྒྲོལ་མ་ལ་ཟེར་བ་ཡོད་རེད། གླང་ཐང་སྒྲོལ་མ་ལ་ཟེར་བ་དེ་ས་ཆ་དེ་ད་ལྟ་དངོས་སུ་ཡོད་རེད། ཁམས་ནང་ཆེན་གྱི་ས་ལ་ཡོད་རེད། ད་དེ་ན་ལ་གླང་གི་མི་རྩ་མི་རྒྱུད་དེ་ད་ལྟ་ཡང་ཆད་ཡོད་མ་རེད། གླང་གི་མི་རྩ་མི་རྒྱུད་དེ་ད་ལྟ་ཡང་ཡོད་རེད། སེང་གཤོང་ཡང་ཟེར་རེད། གླང་ཐང་ཡང་ཟེར་རེད། དེ་ན་ལ་ཀློང་ཨ་མར་ཟངས་ཆུང་འདྲེན་སྐོར་དེ། དེ་ནས་གླིང་གེ་སར་རྒྱལ་པོ་གི་དབུ་བླ་སུ་བསྐོས་ནས། དེ་ནས་རྫོགས་པ་ཆེན་པོ་གི་སྙིང་ཐིག་ཡོངས་སུ་རྫོགས་པ་དེ་དེ་གི་བརྒྱུད་ནས་ཁོང་གིས་གསན་པ་རེད། དེ་དང་མ་ཚད་པ་གི་ཁོང་ལ་ཚེ་རྩིས་ཞུས་པ་རེད། ཚེ་རྩིས་ག་འདྲ་ཞུས་པ་རེད་ཟེར་ན། ཡ། ད་ང་ག་རེ་ཟེར་གི་རེད་གོ། མ་འོངས་པ་ལ་ཚེ་ག་འདྲ་ཞིག་ཐུབ་ས་རེད། སྟོབས་མངའ་ཐང་ག་འདྲ་ཞིག་རྒྱས་ས་རེད། བླ་མ་ཁྱེད་ཀྱིས་ང་ལ་ལུང་ཞིག་བསྟན་ཟེར། དེ་ནས་བླ་མ་ཁོང་གིས་ ཆོས་ནི་ལོ་ནི་88པ། དེ་བར་བདུད་ཀྱི་བར་ཆད་མི་འབྱུང་བ། རྣལ་འབྱོར་ང་གི་སྲུང་མ་ཡོད་ཟེར། འཆི་བའི་དུས་ལ་བབ་པ་ན། སུ་ཞིག་ཡིན་ཀྱང་བསླུ་བ་མེད་གསུངས་རེད་ཟེར། དེ་འདྲ་ཡིན་དུས་དེ་ལ་གེ་སར་རྒྱལ་པོ་དགུང་ལོ་88འོ་ཐུབ་པ་ཞིག་དེ་འདྲ་ཞིག་གི་གླང་ཨ་མ་ཟངས་ཆུང་འདྲེན་ཁོང་གི་ལུང་བསྟན་ཡོད་པ་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་སྔོན་ཆད་དེ་གི་ལྡོང་གི་མ་ཡེག་ལུང་བསྟན་ཟེར་བ་ཡོད་པ་རེད། ལྡོང་གི་མ་ཡེག་ལུང་བསྟན་གྱི་ནང་དུ་ན་ལ་གང་ལྟར་ཟེར་ཡོད་རེད་ཟེར་ན། མགོ་བོ་སྟག་ལ་མཇུག་མ་སྦྲུལ་ཟེར་ཡ་ཡོད་རེད། མགོ་བོ་སྟག་ལ་མཇུག་མ་སྦྲུལ་ཟེར་ཡ་དེ་ག་རེ་རེད་ཟེར་ན། ས་ཕོ་སྟག་གི་ལོ་ལ་གེ་སར་རྒྱལ་པོ་སྐུ་འཁྲུངས་པ་རེད། སྦྲུལ་གྱི་ལོ་ལ་སྐུ་གཤེགས་པ་རེད། དེ་གཉིས་བར་དུ་ལ་ལོ་88ཁྲིག་ཁྲིག་ཡིན་པ་རེད། ཨོ། ད་གླང་ཨ་མ་ཟངས་ཆུང་འདྲེན་སྐོར་ཁོང་གིས་ད་གཟོད་གེ་སར་རྒྱལ་པོ་ལ་ལུང་བསྟན་ཡ་དེ་དང་། ད་གཟོད་ལྡོང་སྔོན་གྱི་མ་ཡེག་ལུང་བསྟན་གྱི་ཡིག་ཚང་གི་ནང་ལ་ཡོད་པ་དེ་གཉིས་ད་ཐུག་ཐུབ་པ་རེད། དེ་འདྲ་ཡིན་དུས་དེ་ལ་གེ་སར་ཁོང་གི་རྩ་བའི་བླ་མ་ནི་གླང་ཨ་མ་ཟངས་ཆུང་འདྲེན་སྐོར་རེད། གེ་སར་ཁོང་གི་སློབ་དཔོན་ནི་རྨུ་རྟ་འཇའ་ནག་རེད། དེ་ནས་དེ་འདྲ་ཡིན་དུས་དེ་ལ་དེ་དང་མ་ཚད་པ་གི་ད་གླིང་གི་དཔའ་ཐུལ་30དེ་ཡིན་དུས་གི་ཀྱི་མི་རྩ་མི་རྒྱུད་མང་པོ་ཞིག་ཡོད་ར། དེ་འདྲ་ཡིན་དུས་དེ་ལ་སེང་ལྕམ་འབྲུག་མོ། སེང་ལྕམ་འབྲུག་མོ་ནི་མཚོ་སྐྱ་རེངས་དང་སྔོ་རེངས་གྲོ་རེངས་ཟེར་བ་དེ་ད་མགོ་ལོག་དང་ཡུལ་ཤུལ་གཉིས་ཀྱི་ས་མཚམས་སུ་ཡོད་རེད། དེ་ན་ལ་མཚོ་སྐྱ་རེངས་ཁ་ལ་སྐྱ་ལོ་ཆགས། སྔོ་རེངས་ཁ་ལ་སྔོ་ལོ་ཆགས། གྲོ་རེངས་ཁ་ལ་གྲོ་ལོ་ཆགས་ཟེར་གེ་སར་སྒྲུང་གི་ནང་ལ་ཡོད་རེད། ད་ལྟ་མཚོ་སྐྱ་རེངས་དང་སྔོ་རེངས་གྲོ་རེངས་ལ་འགྲོ་ནས་དངོས་སུ་དེ་ལ་བརྟག་དཔྱད་དང་ཞིབ་འཇུག་བྱས་ཡོང་བའི་སྐབས་སུ་ལ། སྔོན་ཆད་ཀྱི་སྐྱ་ལོ་ཚང་གི་ཁ་ཤར། སྔོ་ལོའི་ཁ་ཤར། གྲོ་ལོའི་ཁ་ཤར་དེ་ཚང་མ་ད་ལྟ་ཡོད་རེད། ཡོད་པ་མ་ཚད་པར་སྐྱ་ལོའི་མཚེར་ས་གོང་མ། སྐྱ་ལོའི་མཚེར་ས་བར་མ་ཟེར་བ་ཚང་མ་དེ་ཡོད་རེད་ཟེར། སྒ་སྐྱ་ལོའི་མཚེར་ས་གོང་མ་དེ་ད་ལྟ་ག་ན་ཡོད་རེད་ཟེར་ན། ཁམས་ཡུལ་ཤུལ་གྱི་འབྲི་སྟོད་ལ་ཡོད་རེད། འབྲི་ཆུ་སྟོད་རྒྱུད་ལ་ཡོད་རེད། འབྲི་ཆུ་སྟོད་རྒྱུད་དེ་ན་ལ་གནས་ཆ་ཕུ་སྒྲོན་མདའ་དུ་དང་སྐྱ་རེངས་གད་པའི་འོད་དུ་རྒྱས། དུང་མཚོ་དཀར་མོའི་རླབས་དུ་དགུ། ཕུ་སྒྲོན་རྟ་བཞིའི་གཟི་དང་སྐྱིད། སྐྱིད་མཚམས་གཡང་ཁ་ར་བ་ཟེར་རེད། ད་ཚང་མ་དེ་ད་ལྟ་ཡོད་རེད། ཨོ་ཡ། དེ་འདྲ་ཡིན་དུས་དེ་ལ་སེང་ལྕམ་འབྲུག་མོ་མོ་རང་གིས་ག་རེ་ཟེར་གི་རེད། དང་པོ་མར་འཁྲུངས་ས། བར་དུ་སེང་ལྕམ་འབྲུག་མོ་གི་འཚོ་བ་སྐྱོལ་ས་གི་ས། ཐ་ན་སེང་ལྕམ་འབྲུག་མོ་ཁོང་འདས་ཡོང་བའི་གི་སྐབས་སུ་ལ་ཁོང་གི་གདུང་བམ་དང་ལ་སོགས་པ་ཐམས་ཅད་ཚང་མ་ད་ལྟ་མཇལ་རྒྱུ་ཡོད་རེད། དེ་བཞིན་དུ་གི་ཨ་ཁུ་སྤྱི་དཔོན་རོང་ཚ་ཁྲ་རྒན་ནི་ད་གླིང་གེ་སར་རྒྱལ་པོ་གི་ཨ་ཁུ་རེད། ཁོང་གི་དཔེར་ན་ས་དེ་ལ་ཁྲ་ཐོག་གནམ་རྫོང་སྲུང་མོ་ཟེར་ཡ་དང་། དེ་ནས་ཁྲ་ཕུ་འཛམ་གླིང་ལ་ཁ་ཟེར་ཡ། འོ་ད་དེ་འདྲ་ཅིག་གང་མི་བརྩི་བ་ད་ལྟ་ཨ་ཁུ་སྤྱི་དཔོན་ཁོང་གི་ས་དེ་ས་མིང་ཡུལ་མིང་མ་ཆད་པ་ཧ་མང་པོ་ཞིག་ཡོད་རེད། གང་ལྟར་ཀྱི་ངག་རྒྱུན་ཡོད་ཚད་དེ་ངག་རྒྱུན་མ་རེད་ཟེར། དེ་ང་རང་གི་བསམ་ཚུལ་ཡིན། ག་རེ་རེད་ཟེར་ན། ལ་ལ་གིས་ག་འདྲ་བཤད་གི་ཡོད་རེད་ཟེར་ན། རྡོ་གཏེར་སྒར་འདྲ་མོ་ཞིག་ཡོད་ན་འདི་སྔོན་ཆད་གེ་སར་གི་གཏེར་སྒར་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད། དེ་མཐའ་གཅིག་ཏུ་འདི་གེ་སར་གི་སྒར་རེད་ཟེར་བཤད་དགོས་ན་དེ་དངོས་གནས་དྲང་གནས་བཤད་ཕོད་ཀྱི་མ་རེད་དྲན་གི་ཡོད། ལོ་རྒྱུས་ཤུལ་བཞག་གི་གསོན་ཉམས་ལྡན་པ་དེ་དངོས་གནས་དྲང་གནས་ཀྱི་དེ་ལ་ཀྱི་ག་རེ་ཟེར་དགོས་རེད་གོ། ད་ལྟ་དུས་རབས་21པ་འདི་གི་ནང་དུ་ན་ལ། བསམ་བློ་བ། རིག་གནས་པ། སློབ་གསོ་བ། ལྟ་རྒྱ་མཐོང་རྒྱ་ཅན་མང་པོ་མང་པོ་ཞིག་གིས་དངོས་གནས་དྲང་གནས་ཀྱི་གསན་བསྡད་ཡོད་རེད། བལྟས་བསྡད་ཡོད་རེད། ཤེས་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་ཚོ་གི་ཡིན་ན། སྔོན་ཆད་ངེད་ཀྱིས་ག་རེ་ཟེར་དགོས་རེད་གོ། ཀྱི་ལོ་རྒྱུས་ཀྱི་རང་བཞིན་དེ་གི་ནང་དུ་ན་ལ། ཀྱི་བརྟག་དཔྱད་དང་ཞིབ་འཇུག་ཚད་ལྡན་པ་མང་པོ་ཟེར་གི་ཡོད་རེད་ཞེས། མགོ་མ་བརྟག་དཔྱད་དང་ཞིབ་འཇུག་མེད་པའི་གི་སྐད་ཆ་དང་བརྟག་དཔྱད་དང་ཞིབ་འཇུག་མེད་པའི་གི་བྱ་བ་དེ་དངོས་གནས་དྲང་གནས་ཀྱི་དེ་བཤད་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་ལ་ད་གཟོད་དེ་དང་དེ་བཞིན་དུ་གི་ལྡོང་དཔོན་པོ་རྒྱ་ཚ་ཞལ་དཀར་གྱི་ཕ་མཁར་དངུལ་ཆུ་ཁྲོ་རྫོང་ཁམས་སྡེ་དགེ་ལ་ཡོད་པ་དང་། དེ་བཞིན་དུ་ཚ་ཞང་འདན་མ་སེང་ཁྲ་གི་ཁོང་གི་ད་ལྟ་དེ་གི་ས་དེ། འདན་གསེར་ལ་དཀར་མོའི་ཡར་ནང་། གསེར་ལ་དཀར་མོའི་མར་ནང་། འདན་ཤུག་རུ་ལྷ་ཁང་རིང་མོ་ཟེར་ཡ་དེ་ཤན་ཤུག་པ་གཉིས་ཀྱི་ས་མཚམས། འོ་ད་དེ་འདྲ་ཞིག་མང་པོ་ཞིག་ཡོད་ར། དེ་དངོས་གནས་དྲང་གནས་ད་ལྟ་སི་ཁྲོན་ཞིང་ཆེན་གྱི་དེ་ནས་ཧྲི་ཅུ་རྫོང་གི་ཉེ་འགྲམ་སུ་དེ་ནས་འདན་མ་ཤང་ལ་ཡོད་རེད། འདན་མ་ཤང་གི་ནང་ལ་འདན་ཆོས་འཁོར་དགོན་པའི་གི་ནང་ལ་ད་སང་དེ་གི་དེ། འདན་མའི་གི་མདའ་རྩལ་སྦྱོང་ས་དང་། དེ་བཞིན་དུ་གི་འདན་མའི་མཁར་རྫོང་ལ་སོགས་པ། ད་འདན་མའི་རྟ་ར་ཟེར་ཡ་ད་མང་པོ་ཞིག་ཡོད་རེད། དེ་ཚོ་ལ་ཡིན་ན་དངོས་གནས་དྲང་གནས་གི་ཀྱི་གསོན་ཉམས་དང་ལྡན་པ་ཞིག་ཡོད་རེད་ཞེས། དེ་དང་དེ་བཞིན་དུ་གི་སེང་ཨ་དམ་མི་ཡི་སྤྱང་ཀི་ནི། དེ་ནི་ཁོང་གི་ཀྱི་ད་འདི་ན་སློབ་གྲོགས་རྣམ་པ་གི་ཡོད་ཀྱི་རེད། ཕ་ཡུལ་ཆབ་མདོ་གི་གོ་འཇོ། གོ་འཇོ་གི་ས་ཆ་ལ་སེང་དཔའ་ལ་ཚང་དཔའ་ལ་ཚང་ཟེར་ཡ་གི་མི་རྩ་མི་རྒྱུད་དེ། མཐའ་ད་རུང་གི་མ་ཆད་པ་མིང་མ་འགྱུར་པ་དཔའ་ལ་ཚང་ཟེར་ཡ་དེ་ད་རུང་ཡང་ཡོད་རེད་ཞེས། དཔའ་ལ་ཚང་གི་མཁར་རྫོང་ད་ལྟ་དེ་གི་ དཀར་མོ་ལྕོག་བྲིས་དང་དེ་བཞིན་དུ་གི་དེ་ཚོ་དེ་ད་དེང་སང་མཚོ་དམར་དེ་ལ་ཁ་ཤར་མཚོ་དམར་དེ་ཡོད་པ་རེད། དེ་ནས་ད་དེ་དང་དེ་བཞིན་དུ་གི་གླིང་གེ་སར་རྒྱལ་པོ་ཁོང་གིས་ག་རེ་ཟེར་གི་རེད་གོ། ཅེས་རྗེས་ཤུལ་མང་པོ་དང་གནའ་རྫས་མང་པོ་དང་མི་རྩ་མི་རྒྱུག་མང་པོ་དང་། ཨོ་དེ་ནས་ཕར་ཞིག་བཞག་པ་ཡིན་ན་སྡེ་དགེ་གླིང་ཚང་རྒྱལ་པོ་དང་། དེ་བཞིན་དུ་གི་སྡེ་དགེ་ལྷ་རོ་ད་ལྟ་ཁམས་ལྷ་རོ་རྒྱལ་པོ་དང་། ཨོ་ད་དེ་བཞིན་དུ་གི་ཅེས་ནང་ཆེན་རྒྱལ་པོ་ལ་སོགས་པ་ལ་ཅེས་གེ་སར་གི་འབྲེལ་བསྡད་པ་དང་། གེ་སར་གི་དུས་ཀྱི་ནང་དུ་ན་ལ་འབྲེལ་ཡོད་ཀྱི་མི་སྣ་དང་། འབྲེལ་ཡོད་ཀྱི་ག་རེ་ཟེར་གི་རེད་གོ། ཅེས་རྗེས་ཤུལ་མང་པོ་ཞིག་ད་ལྟ་དངོས་གནས་དྲང་གནས་ཀྱི་ཅེས་གསལ་འགྲེལ་མེད་པ་མང་པོ་ཞིག་ཡོད་པ་རེད་ཟེར། འོ་ད་དེ་ཚོ་གང་ལྟར་གྱི་སྟེང་ནས་ཡིན་ན་ཅེས་ལོ་རྒྱུས་ཀྱི་བདེན་དཔང་དང་ར་སྤྲོད་བྱེད་ཐུབ་ཀྱི་འདུག་བསམ་གྱི་ཡོད་ཟེར། གེ་སར་རྒྱལ་པོའི་ཨ་མྱེས་བྱང་ཆུབ་འདྲེ་སྐོར་བླ་མ་བསྟེན་ཅིང་རྫོགས་ཆེན་སྙིང་ཐིག་ཡོངས་སུ་རྫོགས་པ་ཞུས་པ་དང་། ཁོང་གི་སློབ་དཔོན་ནི་སྨིན་ཏི་ཛྙཱ་ན་ཡིན་པ་དང་། ཁོང་ནི་སྟག་ལོ་ལ་འཁྲུངས་ཤིང་སྦྲུལ་ལོ་ལ་སྐུ་གཤེགས་པའི་སྐོར་གསུངས་ཡོད། འོ་ན་གེ་སར་སྒྲུང་གིས་བོད་མིའི་འཚོ་བ་ལ་ཤུགས་རྐྱེན་ཅི་འདྲ་ཐེབས་ཡོད་ཀྱི་རེད་ཟེར་ན། དེ་ནས་གླིང་གེ་སར་རྒྱལ་པོ་ཁོང་གི་སྔོན་བྱུང་ངོས་ཀྱི་བོད་ཀྱི་འཚོ་བ་གི་ནང་དུ་ཡིན་ན། འཚོ་བ་དང་ཁ་བྲལ་ཐབས་མེད་པ་ཞིག་དེ་གི་ནང་ནས་ག་འདྲ་ཞིག་རེད་ཟེར་ན། སྔོན་བྱུང་ངོས་ཀྱི་ད་གློག་ཀླད་དང་ཁ་པར་དང་བརྙན་འཕྲིན་ལ་སོགས་པ་ཡོད་མ་རེད་བ། དེ་གི་སྐབས་སུ་ལ་འཚོ་བའི་གི་ཁྲོད་ནས་ང་རང་ཚོ་གི་དགའ་དགའ་སྤྲོ་སྤྲོ་ཟེར་གྱིན་དེ་ག་འདྲ་རེད་ཟེར་ན། གླིང་གེ་སར་རྒྱལ་པོ་གི་སྒྲུང་ཡིན་ཟེར། གླིང་གེ་སར་རྒྱལ་པོ་གི་སྒྲུང་བཤད་པའི་གི་སྐབས་སུ་ལ་ཅིག་འཚོ་བ་དང་འཚོ་བ་དང་ཁྱིམ་མཚེས་དང་ཁྱིམ་མཚེས་ཀྱི་བར་དུ་ཚང་མ་ལ་ཅིག་དགའ་དགའ་སྐྱིད་སྐྱིད་བྱས། ཡང་ན་ཅིག་ལོ་སར་གྱི་དུས་ཆེན། ཡང་ན་གཉེན་སྟོན་གྱི་དུས་ཆེན། ཡང་ན་ཅིག་རྟ་རྒྱུག་མདའ་འཕེན་གྱི་དུས་ཆེན། འོ་ད་དེ་འདྲ་བྱས་ང་ཚོ་བོད་པ་ཚང་གི་སྔོན་ཆད་ཀྱི་དུས་ཆེན་ག་གེ་མོ་ཆེ་གི་སྟེང་དུ་ན་ལ་གེ་སར་གྱི་སྒྲུང་བཤད་རྒྱུ་དེ་གཙོ་བོ་ནང་གི་གཙོ་བོ་དེ་འདྲ་ཅིག་གི་ཡིན་ཟེར། དེ་གི་ནང་ལོགས་དེ་ན་ལ་ག་འདྲ་ཞིག་གི་བཤད་སྲོལ་ཡོད་རེད་ཟེར་ན། རྟ་ཟས་ནོར་གྱི་དེ། འོ་ད་དེ་འདྲ་ཞིག་བཤད་བསྡད་པ་ཡིན་ན། འོ་ཡ། དགེ་སློང་ཚུལ་དང་ལྡན་པ་བཞི་གི་གཡང་སྐྱབས་དང་གཡང་སྒྲུབ་ཟེར་བསྡད་པ་དེ་ཁྱད་པར་མེད་ཟེར། ད་ལོ་གཅིག་གི་རིམ་གྲོ་དེ། འོ་ཡ། ད་རྟ་ཟས་ནོར་གྱི་དེ་ཚར་གཅིག་མངགས་པ་ཡིན་ན། འོ་ད་དེ་འདྲ་ཅིག་གི་ཕན་ཐོགས་འགྲོ་བ་ཡ་རེད་ཟེར། ང་རང་ཚོ་ས་ཆ་ནས་དེ་འདྲ་བཤད་སྲོལ་ཡོད་རེད། བཤད་སྲོལ་ཡོད་པ་མ་ཚད་པ་གི་ཅིག་ལོ་སར་གི་ཚེས་པ་1་ཉིན་མོ་ལ་རྟ་ཟས་ནོར་གྱི་དེ་མགོ་ནས་གཞུག་ཏུ་འདོན་ཤེས་མི་འདོན་གི་འདོན། འདོན་མི་ཤེས་པ་ཐམས་ཅད་ཀྱིས་མངགས། འོ་ད་དེ་འདྲ་ཅིག་ཟེར་སྲོལ་ཡོད་རེད། ང་ཚོ་གི་ས་ཆ་ལ་དེ་འདྲ་ཅིག་གི་ཡུལ་སྲོལ་ཡོད་རེད། དེ་ནས་ཤིང་རྟའི་ནང་འཁྲུག་ཟེར་ཡ་དེ། འོ་ཡ། ད་འདང་ནི་མ་རེད་ཟེར། དེ་ཆི་ཙམ་འདང་ནི་མ་རེད་ཟེར་ན། འོ་ཡ། ད་དེ་ནང་འཁྲུག་ཟེར་ས་རེད་ཟེར། གླིང་གི་ནང་འཁྲུག་ཟེར་ས་རེད་ཟེར། ད་དེ་ནང་འཁྲུག་ཟེར་ས་མང་པོ་ཞིག་གཏོང་རྒྱུ་ཡ་ཡིན་ན། མ་འོངས་པ་ལ་ང་རང་ཚོ་གི་ནང་འཁྲུག་ལྷུང་ཉེན་ཆེ་རེད། དེ་གི་དབང་གིས་འདོན་ནི་མ་རེད་ཟེར། འོ་ད་དེ་འདྲ་ཅིག་གི་མང་པོ་བཤད་སྲོལ་ཡོད་རེད། དེ་དང་མ་ཚད་པ་གི་འདན་མའི་རྟ་རྒྱ་རྒྱུག་ས་དེ་ཡང་ཤེས་དགོས་ཀྱི་ཡོད་རེད་ཟེར། འདན་མའི་རྟ་རྒྱ་རྒྱུག་ས་དེ་ཤེས་དགོས་ཀྱི་རྩ་བ་དེ་ག་འདྲ་རེད་ཟེར་ན། ཀྱེ། བཙན་དང་མ་མོ་དང་རྒྱལ་པོ་ཐེའུ་རང་ལ་སོགས་པ་གི་གནོད་པ་དང་འབྱུང་པོ་རྡོ་རྗེ་ཆོ་འཕྲུལ་ལ་སོགས་པ་དེ། འོ་ད་དེ་ཚོ་བཟློག་ཐུབ་པ་དང་གཏན་མི་ཡོང་བ་དེ་གི་ཆེད་དུ་ལ་འདན་མའི་རྟ་རྒྱ་དེ་ཤེས་ཀྱི་རེད་ཟེར། ད་དེ་འདྲ་ཞིག་བཤད་སྲོལ་ཡོད་རེད། འོ་ད་དེ་གནའ་ནས་ད་བར་དུ་ལ་ཀྱེ་རྒྱུན་མ་ཆད་པ་ཞིག་གི་དངོས་གནས་དྲང་གནས་ཀྱི་ད་དེ་འདྲ་ཅིག་གི། འོ་ད་ཡུལ་སྲོལ་གོམས་གཤིས་ཟེར་ན་ངག་རྒྱུན་ཟེར་ན་ད་མང་པོ་ཞིག་གི་དེ་འདྲ་ཅིག་བཤད་སྲོལ་ཡོད་རེད་ཟེར། དེ་ནས་དེང་སང་ཡིན་ན་ང་ཚོ་ཡུལ་ཤུལ་གྱི་ཁུལ་ལ་ད་གེ་སར་གྱི་འདི་ག་རེ་ཟེར་དགོས། ཟློས་གར་ཚོགས་པ། གེ་སར་གྱི་ཟློས་གར་ཚོགས་པ་དང་ཡོད་རེད། དེ་བཞིན་དུ་ད་བོད་ཁ་བ་ཅན་གྱི་ས་ཆ་སོ་སོ་ལ་ཀྱི་གེ་སར་གྱི་ཟློས་གར་མང་པོ་འདུག་དཔེ་ཡག་པོ་འདུག་དེ་འདྲ་ཡིན་དུས་དེ་ལ་དེ་གེ་སར་གྱི་ཟློས་གར་དེ་ཡི་གི་ནང་དུ་ན་ལ་དེ་གི་ནང་དུ་ན་ལ་རྣམ་པ་དེ་ག་འདྲ་མཐོང་ཐུབ་ཡོད་རེད་ཟེར་ན། བོད་རང་ཉིད་ཀྱི་སྔོན་ཆད་ཀྱི་ཀྱི་ག་རེ་ཟེར་གི་རེད་གོ། ཐ་སྙད་མང་པོ་ཞིག་དང་། དེ་བཞིན་དུ་བོད་རང་ཉིད་ཀྱི་ཀྱི་སྲོལ་རྒྱུན་གྱི་རིག་གནས་མང་པོ་ཞིག་དེ་གི་ནང་ལ་ཡང་མཐོང་ཐུབ་ཡོད་རེད་ཟེར། དེ་གི་སྟེང་དུ་ན་ལ་ཀྱི་ང་ཚོ་གི་བརྟག་དཔྱད་དང་ཞིབ་འཇུག་ཡག་པོ་ཞིག་བྱས་ནས། འོ་ཡ། ད་དེ་འདྲ་ཞིག་བྱས་བཞག་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་གི་དེའི་ནང་ལ་གྲུབ་འབྲས་མི་དམན་པ་ཞིག་དངོས་གནས་དྲང་གནས་ཐོན་གྱི་རེད་ཟེར། དེ་གྲུབ་འབྲས་ག་རེ་ཞིག་ཐོན་གྱི་རེད་ཟེར་ན། ད་དཔེ་བརྗོད་ཁ་ཅིག་དེང་སང་ང་ཚོ་གི་ས་ཆ་ཕལ་ཆེར་བོད་ཡུལ་གྱི་ས་ཆ་ཐམས་ཅད་ལ་ད་ས་ཆ་མང་པོ་ཞིག་མིང་འགྱུར་ཚར་རེད། ཆུ་མང་པོ་ཞིག་མིང་འགྱུར་ཚར་རེད། ཡུལ་མང་པོ་ཞིག་མིང་འགྱུར་ཚར་རེད། ཐ་སྙད་མང་པོ་ཞིག་འགྱུར་ཚར་རེད། དེ་ཚང་མ་གི་མཁྱེན་གསལ་ལྟར་རེད། དེ་འདྲ་ཡིན་དུས་དེ་ལ་ད་ཐ་སྙད་དེ་མིང་མ་འགྱུར་པ་ད་ལྟ་ཉོག་དགོས་ན་བཙལ་དགོས་ན་ག་རེའི་ནང་ལ་ཡོད་རེད། གེ་སར་སྒྲུང་གི་ནང་ལ་ཡོད་རེད། ད་གེ་སར་སྒྲུང་གི་ནང་ལ་ཐ་སྙད་དེ་ཚང་མ་མིང་མ་འགྱུར་པ་ཚང་མ་ལྷག་བསྡད་ཡོད་རེད། དེ་མ་གཏོགས་པ་ང་རང་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་ཐམས་ཅད་ལ་ད་མང་ཆེ་བ་དེ་འགྱུར་ཚར་གི་ཡོད་རེད། འགྱུར་ཚར་གི་ཡོད་རེད། འོ་ཡ། ད་ང་རང་ བཅིངས་འགྲོལ་བཏང་ཚར་བ་གི་རྗེས་ནས་ཡིན་ན་ད་དངོས་གནས་དྲང་གནས་ཡང་མང་པོ་མང་པོ་ཞིག་འགྱུར་ཚར་གི་ཡོད་རེད། དེ་ན་ཁྱད་པར་དུ་དེ་རིང་ཁ་སང་ཡང་མང་པོ་ཞིག་འགྱུར་ཚར་གི་ཡོད་རེད། ད་རུང་འགྱུར་དང་འགྱུར་བཞིན་པའི་གི་སྒང་རེད། མ་འོངས་པ་ལ་ཧ་ཅང་འགྱུར་ཉེན་ཆེ་གི་ཡོད་རེད། འོ་ད་དེ་ཚོ་ཚང་མ་དེ་གི་ག་རེ་ཟེར་གི་རེད། ཅིག་བཙལ་དགོས་གི་ཡོད་ན་ཚང་མ་དེ་གེ་སར་སྒྲུང་གི་ནང་ལ་ཡོད་རེད། འོ་ད་དེ་ཕན་པ་ཆེན་པོ་འདུག་བསམ་གི་ཡོད། གཅིག་ནི་དེ་རེད། གཉིས་པ་གི་སྟེང་ནས་བྱས་ན་ག་འདྲ་རེད་ཟེར་ན། ད་གཟོད་ང་རང་ཚོ་གི་ཀྱེ་གླིང་རྗེ་གེ་སར་རྒྱལ་པོ་གི་སྒྲུང་འདི་སྔོན་ཆད་ཡིག་རྨོངས་པ་དང་ཡིག་རྨོངས་པ་ཤ་སྟག་རེད་ཟེར། ཡིག་རྨོངས་པ་ཤ་སྟག་ཡིན་དུས་སྔོན་ཆད་ཡིག་རྨོངས་ཏོག་ཙམ་སེལ་ཐར་བ་དང་། འོ་ད་དེ་ཚོ་དེ་ག་འདྲ་ཞིག་གི་ཕན་པ་རེད་ཟེར་ན། ཀྱེ་ལྷག་པར་དུ་དེ་ཞིང་འབྲོག་ལྷག་པར་དུ་ཀྱེ་འབྲོག་པའི་ས་ཆ་ནས་སྔོན་ཆད་ཡི་གེ་ཙ་གེ་ཙི་གེ་ཤེས་འདུག་གི་དེ་མང་ཕལ་ཆེ་བ་དེ་གེ་སར་གི་སྒྲུང་ལ་བལྟས་ནས། འོ་ད་བོད་ཡིག་ཙ་གེ་ཙི་གེ་ཤེས་ཡོང་ཟེར། ཡིག་རྨོངས་ཏོག་ཙམ་སེལ་དེ་ལས་དེ་དངོས་གནས་དྲང་གནས་ཀྱི་ཀྱེ་གེ་སར་སྒྲུང་གི་ཕན་འབྲས་རེད་བ། དེ་དང་དེ་མ་ཚད་པ་གི་ཀྱེ་ས་ཁོག་ལུང་ཁོག་དེ་ཚོ་ལ་ག་རེ་ཟེར་གི་རེད། དམ་པའི་ཆོས་དེ་ཉམས་སུ་ལེན་མ་ཤེས་པ་ཞིག་ཡང་དག་གི་ལྟ་བ་དེ་ཉམས་སུ་ལེན་མ་ཤེས་པ་དང་། རྒྱལ་ཁབ་ཀྱི་ཁྲིམས་ཡིན་ན་དེ་དངོས་སུ་གི་ག་རེ་ཟེར་གི་རེད། མི་ཤེས་པ། ལག་ལེན་གཏོང་མི་ཤེས་པ། འོ་ད་དེ་འདྲའི་ཡིག་རྨོངས་ཀྱི་ས་ཆ་དེ་ནས་ལ་གེ་སར་རྒྱལ་པོ་སྒྲུང་འདིའི་གི་ནང་ལ་ཁྲིམས་ཡོད་ན་ཁྲིམས་ཡོད་རེད། ཁྲིམས་ལུགས་དང་ལྡན་པ་ཡོད་རེད། ཆོས་ཡོད་ན་ཆོས་ཡོད་རེད། ཆོས་ལུགས་ཡང་དག་པ་ཡོད་རེད། འོ་འཇིག་རྟེན་གྱི་ལུགས་ཡོད་ན་འཇིག་རྟེན་གྱི་ལུགས་ཡང་དག་པ་ཡོད་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་མགོ་ནས་གཞུག་བར་དུ་ལ་ཅིག་བལྟས་བརྟག་དཔྱད་དང་ཞིབ་འཇུག་ཡག་པོ་བྱས། ད་དེ་འདྲ་ཞིག་རྒྱུན་ཤེས་རེད་སོང་བ་ཡིན་ན། ད་གཟོད་ང་རང་ཚོ་ཚང་མ་ཐམས་ཅད་ཀྱི་ཡིག་རྨོངས་སེལ་བ་མི་ཐུབ་པ་སློབ་གསོ་གི་རྗེས་སུ་ཐབས་དེ་ལས་དེ་འདྲ་ཞིག་གི་རྣམ་པ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་དེ་འདྲ་ཡིན་དུས་དེ་ལ་ང་ཚོ་ག་རེ་ཟེར་གི་རེད། སྔོན་ཆད་འདྲ་ཡིན་ན་ཀྱེ་ད་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་སློབ་དེབ་ཀྱི་ནང་ལ་གེ་སར་གྱི་སྐོར་ནས་ད་མང་པོ་མི་འདུག་བ། མི་འདུག་བ། དེ་འདྲ་ཡིན་དུས་དེ་ལ་དེ་རིང་ཁ་སང་ཀྱེ་སློབ་ཆུང་གི་ནང་ནས་ཡིན་ན་སློབ་འབྲིང་གི་ནང་ནས་ཡིན་ན་འདྲ་ཀྱེ་ཏོག་ཙམ་ཏོག་ཙམ་ད་དེ་འདྲ་ཞིག་ཡོང་འདུག་བ། དེ་ཡོང་འདུག་དུས་དེ་ལ་ཁོ་རང་ཚོ་གི་ཀྱེ་མི་གི་གཤིས་ཀ་དང་མི་གི་རྣམ་པ་དེ་དངོས་གནས་དྲང་གནས་ཀྱེ་ཏོག་ཙམ་ཏོག་ཙམ་མི་འདྲ་འདུག་རྣམ་པ་མང་པོ་ཞིག་ཆགས་ཀྱི་འདུག་བསམ་ཟེར་གོ་བ། ད་དེ་འདྲ་ཞིག་གི་སྣང་བ་མང་པོ་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དེ་ལ་མདོར་ན་གླིང་རྗེ་གེ་སར་རྒྱལ་པོ་ཁོང་གིས་ད་གཟོད་ཀྱི་རྣམ་ཐར་རྟོགས་བརྗོད་རིང་མོ་དང་དེ་བཞིན་དུ་གི་ད་ལོ་རྒྱུས་ཟེར་ན་རྣམ་ཐར་ཟེར་ན་གང་ལྟར་དེ་གི་བོད་གངས་རི་གི་ལྗོངས་འདི་ན་ལ་ཀྱེ་ཏོག་ཙམ་ཏོག་ཙམ་ཕན་གྱི་འདུག་བསམ་གྱི་ཡོད། དེ་འདྲ་རེད། དེ་ནས་ངས་མཇུག་མཐར་སློབ་གྲོགས་རྣམ་པ་ལ་ད་ང་སྒེར་རང་ཉིད་ཀྱི་ག་རེ་ཟེར་གི་རེད། ཀྱེ་རེ་བ་ཟེར་ན་འདྲ་ག་འདྲ་ཡོད་ཟེར་ན། ཁྱེད་རང་རྣམ་པ་ནི་ཁ་སང་ང་ཐོག་མར་དུ་སློབ་གླིང་འདི་གི་ནང་ལ་ཐོན་འོང་པ་དང་མཉམ་དུ་ང་སེམས་ནང་ལ་ཧ་ཅང་དགའ་པོ་དང་སྤྲོ་པོ་སོང་། རྒྱུ་མཚན་ག་རེ་རེད་ཟེར་ན། ཚང་མར་གྱི་བོད་སྐད་གཙང་མ་ཤེས། བོད་ལྭ་ཚང་མ་གོན། ཀྱེ་དངོས་གནས་དྲང་གནས་ཀྱི་ད་དགེ་རྒན་དང་ཤེས་ཡོན་པའི་མི་སྣ་ཐམས་ཅད་ལ་ཀྱེ་གུས་བཀུར་དང་ཡོད་པ་དང་། དེ་བཞིན་དུ་གི་ཀྱེ་ད་མི་གཤིས་ཀུན་སྤྱོད་ཀྱི་སྟེང་ནས་ཡིན་ན་ད་ཕར་དེ་གི་དཔེ་ཡག་པོ་ཞིག་འདུག་བསམ་རྒྱུ་རེད། དེ་འདྲ་ཞིག་གི་རྣམ་པ་འདུག་ང་རང་སེམས་ལ་དགའ་པོ་སོང་། དེ་འདྲ་ཡིན་དུས་དེ་ལ་ད་མ་འོངས་པ་ཁྱེད་རྣམ་པའི་གི་སེམས་ནང་ལ་ད་འཛིན་རྒྱུ་དེ་ག་རེ་ང་གི་རེ་བ་ཡོད་ཟེར་ན། འོ་ཡར་དཀོན་མཆོག་གསུམ་ལ་དད་པ་དང་མོས་པ། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་དང་། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་པ་དང་། དེ་བཞིན་དུ་གི་དྲིན་ཆེན་ཕ་མ་ལ་དྲིན་ལན་དགོས་པ་དང་། དགེ་རྒན་དང་དགེ་བའི་བཤེས་གཉེན་ལ་ཀྱེ་གུས་བཀུར་ཡོད་དགོས་པ་དང་། དེ་བཞིན་དུ་གི་མི་རིགས་རང་ཉིད་ཀྱི་རིག་གནས་དང་། འོ་ཡ་མི་རིགས་རང་ཉིད་ཀྱི་ཤ་དང་རུས་པ་ལ་སེམས་གཏིང་ནས་བརྩེ་བ་ཡོད་པ་དང་། དེ་བཞིན་དུ་གི་དེའི་གི་སྟེང་དེ་ནི་ལ་ཁྱེད་རྣམ་པ་གི་དུས་ནམ་ཡང་སེམས་ནང་ནས་མ་བོར་ཟེར་བ་དེ་དངོས་གནས་དྲང་གནས་དེ་རིང་གུས་པ་རང་ཉིད་ཀྱི་ལག་གཉིས་ཀྱི་སྙིང་ཁ་ཐལ་མོ་ལ་སྦྱོར་ནས་སློབ་གྲོགས་རྣམ་པ་ལ་རེ་བ་ཞུ་རྒྱུ་ཡིན། གེ་སར་སྒྲུང་གིས་བོད་མིའི་སེམས་ཁམས་བདེ་སྐྱིད་ཕུན་སུམ་ཚོགས་པར་བྱས་པ་དང་། བོད་ཀྱི་ལུགས་སྲོལ་དང་ཆོས་ལུགས་དེ་ཉིད་རིན་ཐང་གི་ལྟ་བ། ཐ་ན་སྐད་དང་ཆ་ལུགས་སོགས་ཀྱང་རྒྱུན་འཛིན་བྱས་ཡོད་པའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་ནག་ཆུ་ས་ཁུལ་གྱི་རིག་གནས་པ་ཀརྨ་ཀུན་ཁྱབ་ལགས་ཀྱིས་ནག་ཆུ་ས་ཁུལ་གྱི་གཟུགས་མེད་རིག་གནས་ཤུལ་བཞག་གི་མུ་འབྲེལ་འཆད་ཁྲིད་ལས་ནག་ཆུ་ས་ཁུལ་གྱི་དཔའ་བོའི་གཏམ་རྒྱུད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། སྤྱིར་ནག་ཆུ་ལ་ཆ་བཞག་ན་ད་སྒྲུང་གི་སྐོར་ཧ་ཅང་མང་པོ་རེད། དཔེ་ཆ་བཞག་ན་ལྷ་རབས་ཀླུ་རབས་རེད་བ། གླིང་གེ་སར་རྒྱལ་པོའི་སྒྲུང་། འོ་དེ་ནས་ཨ་ཕྱི་རྒྱལ་སྲས་ཀྱི་སྒྲུང་། འོ་གཏམ་རྒྱུད། ཤོད་སྲོལ།